བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་11པ་གི་ཚེས་པ་15གི་ཉིན། ཕྱི་ནང་གི་སེར་སྐྱ་དད་ལྡན་པ་སྤྱི་དང་ཁྱད་པར་དམར་ཤོག་ཝེད་ནམ་རྒྱལ་ཁབ་ནས་ཆེད་ཕེབས་གནང་བ། སེར་སྐྱ་ཕོ་མོ་རྒན་གཞོན་27ཙམ་ལ་ཐུགས་རྗེ་བརྩེ་ཆེན་པོའི་སྒོ་ནས་མཇལ་ཁ་གནང་ཡོད་པར་བརྟེན། ཝེད་ནམ་ནས་ཆོས་འབྱོར་བ་ཐེག་ལམ་ཕ་ཐེང་ལགས་ནས། མོ་རང་གོང་ས་མཆོག་ལ་མཇལ་བ་ཐེངས་བཞི་བ་ཡིན་ནའང་། མོ་རང་ངོ་མཚར་ཆེན་པོ་དང་སེམས་ནང་དགའ་ཚོར་དཔག་མེད་བྱུང་བ་མ་ཟད། སེམས་ཀྱི་ཚོར་བ་མང་བོ་ཟིག་བརྗོད་ཤེས་གི་མི་འདུག་ཅིང་། མགོན་པོ་གང་ཉིད་མཇལ་བ་ཙམ་གྱིས་སེམས་ནང་གི་ཁོང་ཁྲོ་དང་སྡུག་བསྔལ་མཐའ་དག་ཞི་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། Đây là lần thứ tư được gặp Đức Đạt Lai Lạt Ma. ཁོང་ཚོ་ཝེད་ནམ་གྱི་ལྷོ་བྱང་དབུས་གསུམ་གྱི་ས་ཁུལ་དང་ཨོ་སི་ཁྲེ་ལི་ཡ་དང་ཁ་ན་ཌ་སོགས་ས་གནས་མང་བོ་ཟིག་གི་མི་རྣམས་ལྷན་འཛོམས་ཀྱིས། གོང་ས་མཆོག་ལ་མཇལ་བཅར་དང་རྒྱ་གར་ནང་གནས་སྐོར་དུ་ཡོང་བ་དང་ཆབས་ཅིག་སོ་སོའི་ལུང་བ་ཝེད་ནམ་གྱི་མི་མང་ཚོ་ལ་རེ་སྐུལ་ཞུ་འདོད་པ་ཟིག་ནི། མགྱོགས་ནས་མྱུར་དུ་གོང་ས་མཆོག་ལ་མཇལ་ཁ་ཞུ་རུ་ཡོང་དགོས་པ་ནི་ཧ་ཅང་གནད་འགག་ཏུ་མཐོང་གི་ཡོད་པ་དང་། མགོན་པོ་གང་ཉིད་ལ་མཇལ་བ་ཙམ་གྱིས་བྱམས་བརྩེའི་ཚོར་བ་ཧ་ཅང་ཆེན་པོ་དང་། སེམས་ནང་གི་ཁོང་ཁྲོ་དང་སྡུག་བསྔལ་ཐམས་ཅད་ཞི་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་ཁོང་ཚོ་ལས་རྒན་པ་ཕུག་ཐམ་ལགས་ནས་ཀྱང་། ཁོ་རང་གོང་ས་མཆོག་ལ་མཇལ་སྐབས་མགོན་པོ་གང་ཉིད་སངས་རྒྱས་ཐུགས་རྗེ་ཅན་དང་དབྱེར་མེད་པ་ཟིག་མཐོང་སོང་ཞེས་འགྲེལ་བརྗོད་གནང་གི་འདུག། Sáng hôm nay được nhìn mọi người từ năm châu bốn bể được hiện diện về đây. Nam mô Bổn Sư Thích Ca Mâu Ni Phật. ང་རང་མགོན་པོ་གང་ཉིད་ལ་མཇལ་ཏེ་དགའ་ཚོར་དང་དད་པ་ཧ་ཅང་ཤུགས་ཆེ་ཟིག་བྱུང་བ་དང་མཚུངས་སུ། མགོན་པོ་གང་ཉིད་ནི་སངས་རྒྱས་ཐུགས་རྗེ་ཅན་དང་དབྱེར་མེད་པ་གི་སངས་རྒྱས་གསོན་པོ་ཟིག་ཏུ་མཐོང་བ་དང་། ལྷག་པར་མཇལ་ཁ་ཞུ་མཁན་དང་གཙུག་ལག་ཁང་དེའི་ཆོས་མཇལ་བ་སོགས་མི་མཐོང་ཚད་ཚང་མར། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཧ་ཅང་ཤུགས་ཆེ་ཟིག་ཚོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། ཝེད་ནམ་གྱི་རྒྱལ་ཁབ་ནི་ལོ་རྒྱུས་ཀྱི་ནང་རྒྱ་ནག་གི་ནང་བསྟན་ཆོས་བརྒྱུད་འཛིན་པ་གི་རྒྱལ་ཁབ་ཟིག་ཡིན་ནའང་། འདས་པའི་ལོ་ངོ་བཅུ་ཕྲག་དུ་མ་གི་རིང་དམར་ཤོག་ཚོགས་པ་གི་དབང་དུ་བསྒྱུར་ཏེ་ནང་ཆོས་ཀྱི་ཐད་དུ་ཉམས་ཆག་ཆེན་པོ་བྱུང་ཡོད་པས། ད་ཆ་ཝེད་ནམ་གྱི་ནང་དུ་ནང་ཆོས་ཡང་དར་དང་བསྐྱར་གསོ་བྱེད་བཞིན་པ་གི་སྒང་ཡིན་པར་བརྟེན། གོང་ས་མཆོག་ལ་མཇལ་ཁ་ཞུ་མཁན་གྱི་ཝེད་ནམ་གྱི་ཡུལ་མི་ཧ་ཅང་མང་བོ་ལོ་རེ་བཞིན་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།